བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་18དང་ཕྱི་ལོ་2020ལོའི་ཟླ་བ་6པའི་ཚེས་8་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་བརྒྱུད་ལྷོ་ཤར་ཨེ་ཤི་ཡའི་གཞོན་སྐྱེས་རྣམས་ལ་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཏོག་དབྱིབས་གཉན་རིམས་དང་འབྲེལ་ཛ་དྲག་གི་འབོད་སྐུལ་ཞིག་གནང་བའི་སྐོར། ཨི་ཊ་ལི་བོད་དོན་ཚོགས་པ་ཁག་ནས་པེ་ཅིང་དྲུག་བཞི་དོན་རྐྱེན་སྲུང་བརྩི་གནང་བའི་སྐོར། ལྷོ་སྤྱི་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་ཀར་ནཱ་ཊ་ཀའི་གསར་འགྱུར་ལས་ཁང་གི་བཅར་འདྲིའི་སྐབས་སུ། རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་སྔ་དྲོར་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་གི་གཟིམ་ཆུང་ནས་དྲ་ཐོག་བརྒྱུད་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་སིང་ག་པུར་དང་མ་ལེ་ཤི་ཡ། ཐའི་ལེན། ཝེ་ཏི་ནམ། མེན་མར། ཀམ་བོ་ཌི་ཡ། ལའོ་སི། ཧོང་ཀོང་བཅས་ཀྱིས་གཙོས་ལྷོ་ཤར་ཨེ་ཤི་ཡའི་གཞོན་སྐྱེས་རྣམས་ལ་བཀའ་སློབ་དང་དྲི་བར་བཀའ་ལན་སྩལ་ཡོད་པ་རེད། སྐབས་དེར་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་དུང་ཕྱུར་70ལྷག་ཡོད་པ་ཐམས་ཅད་ལ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་པ་ཡིན་ན་ཕན་ཚུན་འཚེ་བ་བྱེད་པ་གཞི་རྩ་གཏན་ནས་མེད་པར་འགྱུར་ཞེས་བཀའ་སློབ་སྩལ་ཡོད་པ་རེད། ཕྱོགས་མཚུངས་མགོན་པོ་གང་ཉིད་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་བཀའ་སློབ་སྩལ་ཡོད་པ་དང་། མགོན་པོ་གང་ཉིད་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་གཞོན་སྐྱེས་རྣམས་ཀྱི་དྲི་བར་བཀའ་ལན་སྩལ་ཡོད་པ་རེད། And one of my fundamental belief, that is entire 7 billion human being, we are same. From the Buddhist viewpoint, entire sentient being is same. In the sense, all have the desire having happy life, happy family. Even small birds, they also have that same desire. ཐེངས་འདིར་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་སྐད་རིགས་འདྲ་མིན་གྱི་དྲ་ཐོག་བརྒྱུད་གསན་གཟིགས་གནང་མཁན་ས་ཡ་1ལྷག་བྱུང་ཡོད་པ་རེད། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་བཙན་བྱོལ་བོད་མི་ཁྲོད་ད་བར་ལྡི་ལི་ནས་སྐྱེས་པ་རང་ལོ་62སོན་པ་ཞིག་དང་སྨན་ཞབས་པ་གཅིག་ཁྱིམ་ཚང་གཅིག་གི་ནང་མི་གསུམ་དང་། ཌལ་ཧོ་སི་ནས་བུད་མེད་རང་ལོ་63ཅན་ཞིག་དང་སྐྱེས་པ་རང་ལོ་47། ཀྲུ་ཀྲིང་ནས་སློབ་ཕྲུག་རང་ལོ་12ཅན་བཅས་ལ་ཏོག་དབྱིབས་གཉན་རིམས་ཕོག་ཡོད་པ་ར་སྤྲོད་བྱུང་ཡོད་པ་རེད། དེའི་ཁྲོད་ནས་ལྡི་ལི་ནས་ཡིན་པའི་སྐྱེས་པ་རང་ལོ་62སོན་པ་ཁོང་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། བོད་མི་གཞན་ལྡི་ལི་སྨན་ཞབས་པ་དེ་དང་ཁྱིམ་ཚང་གཅིག་གི་ནང་མི་དེ་དག་དྲག་སྐྱེད་བྱུང་འདུག་དེ་མིན་གོང་གི་བོད་མི་དེ་དག་ལས་གཞན་གསུམ་པོ་ད་ཆ་ཏོག་དབྱིབས་གཉན་རིམས་ཕོག་པ་ར་འཕྲོད་བྱུང་བ་ཙམ་མ་གཏོགས་ལུས་ཀྱི་ཚ་བ་འཕར་བ་སོགས་ཀྱི་ནད་རྟགས་གང་ཡང་ཐོན་མེད་པ་རེད་འདུག་ཛ་དྲག་གི་གནས་ཚུལ་འདི་དང་འབྲེལ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མི་ཚོས་ཕར་ཚུར་འགྲིམ་འགྲུལ་མི་གནང་རྒྱུ་གཙོ་འདོན་གནང་དགོས་པ་སླར་ཡང་འབོད་སྐུལ་གནང་ཡོད། རྒྱ་ནག་ཝུ་ཧན་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར་ཨི་ཊ་ལི་རྒྱལ་ས་རོམ་ནང་ཨི་ཊ་ལི་བོད་ཀྱི་ཚོགས་པས་ཨི་ཊ་ལི་བོད་རིགས་ཚོགས་པ་དང་གཞན་ཚོགས་པ་ཁག་ཅིག་དང་མཉམ་རུབ་ཐོག་དེ་སྔོན་རྒྱ་ནག་གཞུང་གིས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོའི་ཐོག་ལ་དྲག་གནོན་ཤུགས་ཆེ་བྱས་ནས་འདི་ལོར་ལོ་ངོ་31འཁོར་བའི་དུས་ཚིགས་སྲུང་བརྩི་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་4ཉིན་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་བོད་པ་དང་ཨི་ཊ་ལི་མི་རིགས། ཐའེ་ཝན་མི་རིགས། ཧོང་ཀོང་མི་རིགས་སོགས་མི་གྲངས་50ལྷག་འདུ་འཛོམས་ཀྱིས་རྒྱ་ནག་གཞུང་ནས་ད་བར་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་ཀྱི་ཐོག་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་བར་ངོ་རྒོལ་གནང་འདུག་ལྷག་པར་དུ་དེའི་ཉིན་ལས་འགུལ་ནང་ཨི་ཊ་ལི་གཞུང་ཚབ་ཟུར་པ་སྐུ་ཞབས་ཇུ་ལིའོ་ཏེར་ཛི་མཆོག་དང་ཨི་ཊ་ལི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་བར་ཏོ་རམ་པི་མཆོག་སྐུ་ཞབས་མེ་ཏིའོ་ལུ་གི་ནི་བན་ཅི། ལྕམ་སྐུ་ཨན་ཏོ་ནེ་ལ་ཨན་སར་ཏི། ལྕམ་སྐུ་ལོ་ར་ཧར། སྐུ་ཞབས་ཨ་ལེ་ཛན་དྲོ་ཝིག་ན་བཅས་ཆབ་སྲིད་མི་སྣ་ཁག་ཅིག་མཉམ་ཞུགས་གནང་སྟེ་གཏམ་བཤད་གནང་འདུག་སྐབས་དེར་ཨི་ཊ་ལིའི་གཞུང་ཚབ་ཟུར་པ་སྐུ་ཞབས་ཇུ་ལིའོ་ཏེར་ཛི་མཆོག་གིས་རྒྱ་ནག་གཞུང་གིས་གཞིས་བཞུགས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་གདུག་རྩུབ་མནར་གཅོད་བཏང་བས་བོད་མི་ས་ཡ་མང་པོ་འདས་གྲོངས་སུ་གྱུར་ཡོད་པ་དང་། བོད་ཀྱི་དགོན་པ་གྲྭ་ཚང་སོགས་གཏོར་བཤིག་བཏང་མུས་ཡིན་པ། གཞན་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་གི་བྱ་སྤྱོད་ལ་དམ་དྲག་བྱས་པར་སྐུ་ཞབས་ཏེར་ཛི་མཆོག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གཏམ་བཤད་གནང་ཡོད་པ་རེད། དེ་ཉིན་ལས་འགུལ་ནང་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་གདན་ཞུ་གནང་ཡོད་ཀྱང་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱལ་ཁབ་ཕྱི་ལ་བསྐྱོད་མི་ཆོག་པར་བརྟེན། དོན་གཅོད་འཆི་མེད་རིག་འཛིན་ལགས་ཀྱི་གསུང་བཤད་ཐད་ཨི་ཊ་ལི་བོད་རིགས་ཚོགས་པའི་རྒྱུན་ལས་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་སྒྲོག་སྦྱང་གནང་འདུག་ གསུང་བཤད་དེའི་ནང་དེ་རིང་གི་ཉིན་མོ་འདི་ནི་རྒྱ་ནག་གཞུང་ནས་གདུག་རྩུབ་གཉའ་གནོན་ཧ་ཅང་མང་པོ་བྱས་པའི་ཁོངས་ནས་གཅིག་ཡིན་པ་གསུངས་ཤིང་། ལོ་ངོ་31་གོང་ནས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ན་གཞོན་སློབ་ཕྲུག་སྟོང་ཕྲག་ཁ་ཤས་ཤིག་རྒྱ་ནག་གཞུང་ནས་དྲག་པོའི་མཚོན་ཆ་བེད་སྤྱོད་བཏང་ནས་དམར་གསོད་བཏང་ཡོད་པར་བརྟེན། རྒྱལ་སྤྱིའི་སྟེང་གནས་ཚུལ་འདི་ཁྱབ་གདལ་དང་དོ་སྣང་ཤུགས་ཆེ་བྱུང་ཡོད། བོད་པ་ཚོར་ཡང་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་མྱོང་ཡོད་པ་གསུངས་ཤིང་། བོད་མི་ཚོའི་ངོས་ནས་དོན་རྐྱེན་དེར་བསམ་ཤེས་དང་སྦྲགས་གདུང་སེམས་མཉམ་སྐྱེད་གནང་འདུག། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་གསར་འགྱུར་ལས་ཁང་ཞིག་གིས་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བཅར་འདྲིའི་ལས་རིམ་ཞིག་གི་ཐོག་ལྷོ་སྤྱི་ཐུབ་བསྟན་ཆོས་འཕེལ་ལགས་ཀྱིས་ས་མཚམས་སུ་ཞི་བདེ་ལྷིང་འཇགས་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། རྩོད་རྙོག་དེ་དག་ཞི་མོལ་གྱི་ལམ་ནས་སེལ་དགོས་པ། ད་ག་ནང་བཞིན་བོད་ནང་རྒྱ་ནག་གཞུང་གིས་ཆབ་སྲིད་ཐོག་དམ་དྲག་དང་ཆོས་དད་རང་དབང་མེད་པ། ད་ག་ནང་བཞིན་བོད་ཀྱི་སྐད་ཡིག་དེ་ཡང་རྩ་གཏོར་གཏོང་གི་ཡོད་སྐོར་གནས་ལུགས་འགྲེལ་བརྗོད་གནང་འདུག། ལས་རིམ་དེའི་ཐོག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨམ་རུ་ཐ་ཇོ་ཤི་ལགས་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གཏོར་སྐྱོན་དང་དགོན་སྡེ་གྲྭ་ཚང་མང་པོ་གཏོར་བཤིག་བཏང་ཡོད་སྐོར་ངོ་སྤྲོད་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།